ཤིང་ཏོག་མཆོད་པ་ཡིན་ན་འཕྲོད་བསྟེན་ལ་ཕན་ཐོགས་ཡོད་པ་རྣམ་པ་ཚོས་མཁྱེན་གསལ་རེད། ཡིན་ནའི་ལས་ནམ་དུས་དང་མཐུན་པའི་ཐོག་ནས་ཤིང་ཏོག་མཆོད་པ་ཡིན་ན་དེའི་འཕྲོད་བསྟེན་ལ་དགེ་མཚན་ཆེ་བ་ཡོད་སྐོར་བཤད་སྲོལ་ཡོད་རེད། ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་བ་མཚམས་གཅོད་སྒྲོལ་མ་ཡིན། ད་ལྟ་ང་ཡོད་ས་དེ་བཞུགས་སྒར་གྱི་མེག་ལོར་གྷན་ཇི་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཆར་དུས་ཡིན་པ་སོང་ཙང་ཁྲོམ་རའི་ནང་ལ་ཡ་ཤིང་ཏོག་ལི་གཙོས་པའི་ལོ་གསུམ་ཁམ་བུ་དང་ད་ག་ནང་བཞིན་སེ་འབྲུ་སོགས་མཐོང་གི་འདུག་ད་རེས་ང་ཚོ་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ཀྱི་ལས་རིམ་ནང་ལ་ཡ། ནམ་དུས་དང་མཐུན་པའི་ཐོག་ནས་ཤིང་ཏོག་མཆོད་པ་ཡིན་ན་དེའི་འཕྲོད་བསྟེན་ལ་དགེ་མཚན་གང་ཡོད་མིན་ཐད་ལ་ཡ། བདེ་ལེགས་སྨན་ཁང་གི་སྨན་པ་འཇིགས་མེད་སྐལ་བཟང་ལགས་ལ་བཅར་འདྲི་ཞུ་གི་ཡིན། ཨ་ནི་དང་དུ་སྤྱི་བཏང་གི་ང་ཚོ་མི་ཟས་བཅུད་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ཨ་ནི་ང་ཚོ་གཟུགས་པོ་གི་ག་ལ་འཚར་ལོངས་དང་འཕྲོད་བསྟེན་ཆེད་དུ་ང་ཚོ་གི་ཟས་བཅུད་དེ་ཆ་སྙོམས་ཤིག་དགོས་ཀྱི་ཡོད་རེད། ཆ་སྙོམས་ཟེར་ན་balance diet ལ་ཟེར་ཡོད་རེད། ཨ་ནི་balance diet ལ་ཆ་སྙོམས་ལ་དེ་ནང་ལ་ག་རེ་སླེབས་ཀྱི་ཡོད་ཟེར་ན་ང་ཚོ་གི་སྣ་ཁ་གཅིག་སྣ་ཁ་བཞི་ཞིག་སླེབས་ཀྱི་ཡོད་རེད། ཨ་ནི་དང་པོ་དེ་ང་ཚོ་carbohydrate ལབ་ཀྱི་རེད། འབྲས་དང་གྲོ་རིགས་བྱས་དེ་ཚོ་གཅིག་སླེབས་ཀྱི་ཡོད་རེད། གཉིས་པ་དེ་ལ་ང་ཚོ་protein ལབ་ཀྱི་ཡོད་རེད། གཟུགས་པོ་གི་ཤུགས་ཡར་སྐྱེད་ཅིག་གཟུགས་པོ་ཡར་གསོའི་ཆེད་དུ་འགྲོ་ཡས་ཀྱི་protein ལབ་ཀྱི་རེད། ཨ་ནི་འོ་འདི་ནང་ལ་ང་ཚོ་གི་ཤ་བྱས་སྒོ་ང་བྱས་ཨ་ནི་སྲན་མ་དང་དཱལ་རིགས་ཅིག་ཚང་དགོས་རེད། ཨ་ནི་གསུམ་པ་དེ་ང་ཚོ་གི་fat ལབ་ཀྱི་རེད། གཟུགས་པོ་ནང་གི་སྣུམ་དང་ཞག་རྩི་ཡོད་དགོས་ཡས་ཅིག་ཡོད་རེད། འོ་འདི་གཅིག་བྱས། ཨ་ནི་བཞི་པ་དེ་ཨ་ནི་vitamins དང་minerals ལབ་དེ་ཞུ་དགོས་རེད། ཨ་ནི་སྤྱི་བཏང་གི་ད་བརྒྱ་ཆ་ལ་དཔག་པ་བྱས་ན་carbohydrate ལབ་ན་བརྒྱ་ཆ་50་དགོས་ཀྱི་ཡོད་རེད། ཨ་ནི་protein ལབ་དེ་བརྒྱ་ཆ་10་ནས་20་བྱས། ཨ་ནི་དེ་ག་ནང་བཞིན་གྱི་ཧ་ད་ཞག་རྩི་fat ལབ་དེ་བརྒྱ་ཆ་20་ནས་30་བྱས། ཨ་ནི་vitamins དང་mineral དེ་ད་ཉུང་ཉུང་ཅིག་དགོས་ཀྱི་ཡོད་དེ། ཡིན་ན་ཡང་དེ་གཟུགས་པོ་ལ་ཕན་གྱི་དེ་དཔེ་གལ་ཆེན་པོ་ཅིག་རེད། གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ད་ཧ་ད་སྔོན་ལ་ཞུ་བ་ནང་བཞིན་ད་seasonal fruit ནམ་དུས་ལ་བབས་པའི་ཤིང་ཏོག་དེ་ཨ་ནི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ཨ་ནི་ནམ་དུས་ལ་བབས་པའི་ཤིང་ཏོག་དེ་ཟ་ན་seasonal fruit དེ་ཟ་བ་བྱས་ན་ཨ་ནི་ཡང་ཁེ་ཕན་སྣ་ཁ་གསུམ་འདུག་མཐོང་གི་འདུག་ཨ་ནི་དང་པོ་དེ་འཕྲོད་བསྟེན་རང་རེད་ཤག་ར་བ། seasonal fruit ཤིང་ཏོག་དེ་ཟ་བ་བྱས་ན་ཨ་ནི་ཁོང་ཚོ་གི་དེའི་ནང་ལ་ཨ་ནི་ག་ཟེར་རེད། vitamins དང་mineral དེ་མང་ཆེ་ཅིག་ཤིང་ཏོག་ནང་ཡོད་ཙང་ཤིང་ཏོག་གི་ཁེ་ཕན་ཞིག་ལྟ་ན་ཤིང་ཏོག་ནང་ལ་fibers ཟེར་གྱི་རེད་བ། ང་ཚོ་གི་འོ་འདི་འདི་མང་པོ་ཅིག་ཡོད་རེད། འོ་འདི་གི་གཟུགས་པོ་གི་ཁ་ལག་འཇུ་ཡས་ལ་སོགས་པ་དེ་ག་ནང་བཞིན་གྱི་གཟུགས་པོ་གི་ང་ཚོ་གི་normal bowel movement ཆ་ཚང་མ་འགག་པའི་སོགས་པ་དང་། འདི་ག་ནང་བཞིན་གྱི་གཟུགས་པོ་ནང་གི་ཞག་རྩི་སྡུག་ག་དེ་ནི་cholesterol ལ་དེ་ཚོ་ཉུང་དུ་བཏང་ཡ་སོགས་པ། ཁྲག་ཤེད་དེ་ཁྲག་ཤེད་ཉུང་དུ་འགྲོ་ཡ་ལ་སོགས་པ་དེ་འདྲ་ལ་ཁེ་ཕན་ཅིག་ཡོད་རེད། དེ་མ་ཟད་ཤིང་ཏོག་ནང་ལ་ཡང་བཅུད་གཞན་པ་དེ་འདྲ་མང་པོ་ཅིག་ཡོད་རེད། minerals ལབ་ན་ཨ་ནི་vitamins དེ་འདྲ་མང་པོ་ཅིག་ཡོད་རེད། ད་vitamins ལ་ཆ་བཞག་ན་vitamins A དང་C དང་ཨ་ནི་E ལ་སོགས་པ་མང་པོ་ཅིག་ཡོད་རེད། འདི་ཚོ་གི་ཁེ་ཕན་དེ་ཡང་གང་ཡིན་ཟེར་ན་vitamin C ལྟ་བུ་ཆ་བཞག་ན་འོ་འདི་གི་གཟུགས་པོ་གི་ང་ཚོ་གི་ནུས་ཤུགས་ལབ་ཀྱི་རེད། immunity དེ་ཡར་boost བྱས་ཏེ་ཡར་འཕེལ་གྱི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། དེ་མཉམ་དུ་གཟུགས་པོ་གི་རྨ་དང་དེ་ཚོ་ལ་ཡང་གསོ་ཡས་ལས་སླ་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་mineral ལ་དེ་ཚོ་ཆ་བཞག་ན་ང་ཚོ་དེ་ལ་potassium ལབ་ཡ་ལ་སོགས་པ་magnesium ལབ་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་རེད། འདི་ཚོ་གི་ཁྲག་ཤེད་ཉུང་དུ་བཏང་ཡ་ལ་སོགས་པ་ཁྲག་ཤེད་ཉུང་དུ་འགྲོ་གི་ཡོད་རེད། འདི་ག་ནང་བཞིན་གྱི་སྙིང་གི་ན་ཚ་དེ་ཉུང་དུ་འགྲོ་ཡ་ལ་སྔོན་འགོག་སྙིང་གི་ན་ཚ་མ་ཡོང་བའི་སྔོན་འགོག་དང་འདི་ག་ནང་བཞིན་གྲིབ་སྐྱོན་གྱི་ན་ཚ་དེ་ནི་ཉུང་དུ་འགྲོ་ཡ་ལ་སོགས་པ། ཨ་ནི་འདི་ག་ནང་བཞིན་གྱི་མཁལ་མ་ལ་རྡོ་དེ་འདྲ་ཆགས་ཀྱི་འདུག་འོ་འདི་འདྲ་མ་ཡོང་བའི་བཀག་སྡོམ་ཡོང་གི་ཡོད་རེད་ལགས། ཨ་ནི་འདི་ག་ནང་བཞིན་ཨ་ནི་འདི་གཟུགས་པོ་གི་འཕྲོད་བསྟེན་བྱས། གཉིས་པ་དེ་ལྟ་བ་བྱས་ན་ང་ཚོ་economical reason ང་ཚོ་གི་གཉིས་པ་དེ་ང་ཚོ་འདི་ཆགས་ཀྱི་འདུག་ད་ནམ་དུས་སོ་སོ་གི་ཤིང་ཏོག་ཅིག་ཟ་ན་ཤིང་ཏོག་དེ་ལས་སླ་བོ་རག་ས་དེ་ལས་སླ་བོ་ཞིག་བྱས་རེད་བ། ལམ་སང་རག་ཆོག་ཆོག་ཞིག་བྱས། དེའི་མཉམ་དུ་ཤིང་ཏོག་དེ་སོས་པོ་ཡོད་པ། fresh ཡོད་པ་ར། ཨ་ནི་ད་ལྟ་ངས་ཞུས་པ་ནང་བཞིན་ཤིང་ཏོག་གི་ཧ་ད་ཁྱད་ཆོས་ཧ་ད་ངས་ཞུས་པ་ནང་བཞིན་འོ་འདི་ཆ་ཚང་ཞིག་རག་གི་ཡོད་ར། ཨ་ནི་འདི་ག་ནང་བཞིན་གྱི་འགྲོ་སོང་དེ་ཆུང་ང་བྱས། ནམ་དུས་ཀྱི་ཤིང་ཏོག་དེ་གོང་དེ་ཆུང་ང་ཡོད་དུས་སོ་སོ་གི་འགྲོ་སོང་དེ་ཆུང་ང་ཆགས་ཀྱི་འདུག་ཨ་ནི་གསུམ་པ་འདི་ལྟ་ན་ཁེ་ཕན་གཅིག་འདི་ག་ཟེར་ན་ཨ་ནི་ཁོར་ཡུག་ག་ཅིག་དཀའ་ངལ་སྤྲད་ན་གལ་སྲིད་ ནམ་དུས་ཀྱི་ཤིང་ཏོག་དེ་ཟ་བ་ཅིག་ན་ཨ་ནི་དེ་ནང་ལ་ང་ཚོ་ཤིང་ཏོག་དེ་སོས་པོ་ཡོད་ཙང་ང་ཚོ་གི་རྫས་དེ་འདྲ་བླུགས། རྫས་དེ་འདྲ་ཉུང་བ་བེད་སྤྱོད་བྱེད་དགོས་རེད། བེད་སྤྱོད་བྱེད་དགོས་ཐུག་གི་ཡོད་མ་རེད། ཨ་ནི་ཁ་ཤས་ད་ནམ་དུས་ཀྱི་ཤིང་ཏོག་མེད་པ་འདྲ་བོ་བྱས་ན་ཨ་ནི་ཁོང་ཚོ་གིས་ཨ་ནི་རྫས་ལུད་མང་པོ་ཤིང་ཏོག་གི་སྨིན་ཡས་ཆེད་དུ་ཡང་རྫས་ལུད་ཅིག་བླུག་དགོས་རེད། ཡང་ཤིང་ཏོག་དེ་ཡང་རྒྱུན་རིང་པོ་གནས་ཡས་ཆེད་དུ་ཡང་རྫས་ལུད་ཅིག་བླུག་དགོས་ཐུག་གི་རེད། གལ་ཏེ་ནམ་དུས་ཀྱི་ཤིང་ཏོག་ཅིག་ཟ་བ་བྱས་ན་རྫས་ལུད་མེད་པའི་ཤིང་རྫས་མེད་པའི་ཨ་ནི་ཤིང་ཏོག་ཅིག་དེ་སོ་སོ་ལ་རག་གི་རེད་དང་། ད་ཆར་དུས་ཀྱི་དུས་ཚོད་དེ་ལ་ཨ་ནི་ཤིང་ཏོག་དེ་ག་རེ་མཆོད་དགོས་ཟེར་ན། ཨ་ནི་ནམ་དུས་ཆར་དུས་ཁོ་རང་ལ་བབས་པའི་ཤིང་ཏོག་དེ་ཚོ་མཆོད་དགོས་རེད། དང་པོ་དེ་སྔོན་ལ་ཞུས་པ་ནང་བཞིན་སོས་པོ་བྱས། ཨ་ནི་འདི་གི་ཁེ་ཕན་དེ་ཆ་ཚང་ཅིག་རག་གི་ཡོད་རེད། ཨ་ནི་ད་ཆར་དུས་ཀྱི་ཤིང་ཏོག་ལ་དཔེར་ན་ཆ་བཞག་ན་ངང་ལག་བྱས། ད་ཧ་ད་ང་ཚོ་གི་ཀུ་ཤུ་བྱས། ཨ་ནི་པི་ཡར་ལབ་ར་ལི་བྱས། ཨ་ནི་ལི་ཅི། ཨ་ནི་ཅེ་རི། དེ་ཚོ་ཅིག་མཆོད་ན་ཡག་པོ་རེད་ལགས། ཤིང་ཏོག་ཁ་ཤས་ཡོད་རེད། ད་ཀུ་ཤུ་ལ་སོགས་ཀུ་ཤུ་བྱས། དེ་ག་ནང་བཞིན་གྱི་ལི་བྱས། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་ཅེ་རི་བྱས་ལི། དེ་ཚོ་ཨ་ནི་ཁ་ཤས་ཤིང་ཏོག་གི་པགས་པ་དང་མཉམ་དུ་མཆོད་ན་ཡག་པོ་རེད། གང་ཡིན་ཟེར་ན་པགས་པ་ནང་ཁོ་རང་ལ་ཡང་ང་ཚོ་གི་ཁ་སོ་རེད། ཕའི་བར་ལབ་ཡ་ཅིག་ཡོད་རེད། ང་ཚོ་གི་རྩྭ་དེ་ནས་མང་པོ་ཅིག་ཡོད་རེད། འདི་མཉམ་དུ་བི་ཊ་མིན་དང་ཨ་ནི་མི་ནི་རལ་སྣ་ཁ་གལ་ཆེན་པོ་དེ་ནས་མང་པོ་ཅིག་ཡོད་དེ། ཨ་ནི་གཟུགས་པོ་ནང་ལ་ཡང་ཁེ་ཕན་དེ་ཡང་མང་ང་ཅིག་ཡོད་རེད་ལགས། སྤྱིར་བཏང་གི་ཤིང་ཏོག་ལ་མཆོད་ཡས་དེ་ད་དུས་ཚོད་ད་ཡོད་མ་རེད། ཨ་ནི་མང་ཆེ་གི་ཞོགས་ཀས་མཆོད་ན་ཡག་པོ་ཅིག་ཡོད་རེད། ཨ་ནི་འདི་ནང་གི་ཨ་ནི་ཁ་ལག་མ་ཟས་ཆུ་ཚོད་ཕྱེད་ཀ་སྔོན་བྱས། ཁ་ལག་རྗེས་ཆུ་ཚོད་ཕྱེད་ཀ་ཅིག་སྔོན་མཆོད་ན་ཅིག་ཡག་པོ་ཅིག་ཡོད་ལགས། ད་ཤིང་ཏོག་ལབ་དེ་ད་གལ་སྲིད་ད་ག་དུས་མཆོད་པ་བྱས་ན་ཨ་ནི་གཙང་མ་བཀྲུ་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ལགས། ཤིང་ཏོག་དེ་མ་ཟས་སྔོན་ལ་གཙང་མ་དེ་ཡག་པོ་ཆུ་ནང་སྦངས་ནས་ཡག་པོ་བཀྲུ་ཡས་དེ་གལ་ཆེ་ཤོས་ཤིག་བསམ་གི་འདུག་གང་ཡིན་ཟེར་ན་དེང་སང་དུས་ཚོད་འདི་ལ་ཤིང་ཏོག་དེ་ལ་རྫས་ལུད་མང་པོ་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ཤིང་ཏོག་དེ་ཨ་ནི་ཆར་དུས་སྐབས་ལ་ཡང་ནད་འབུ་དེ་འདྲའི་ཆུང་ཆུང་དེ་འདྲའི་ཡང་སྒང་ལ་བབས་པ་སོགས་པ་འོ་འདི་རྐྱེན་གྱིས་ཤིང་ཏོག་དེ་ཡག་པོ་ཆ་ཚང་ཞིག་བཀྲུ་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་རྩ་བའི་ནམ་དུས་དང་མཐུན་པའི་ཤིང་ཏོག་ཕལ་མོ་ཆེར་རྫས་སྦྱོར་རིགས་གནང་རྒྱུའི་གོ་སྐབས་ཉུང་བ་ཡོད་སྟབས། དེའི་རྐྱེན་གྱིས་ཤིང་ཏོག་དེ་དག་སོས་པ་དང་བྲོ་བ་ཆེ་བ། དེ་བཞིན་བཅུད་ཆེ་བ་བཅས་ཀྱི་ཁྱད་ཆོས་ལྡན་ཡོད་པ་རེད། མ་ཟད་ཤིང་ཏོག་ཕལ་མོ་ཆེ་ས་གནས་རང་ནས་རག་ཚེ། རིན་གོང་ཡང་ཁེ་པོའི་ཐོག་ནས་རག་རྒྱུའི་དགེ་མཚན་ཡོད། གང་ལྟར་ནམ་དུས་དང་མཐུན་པའི་ཤིང་ཏོག་མཆོད་པ་ཡིན་ན། དེའི་འཕྲོད་བསྟེན་ཁོ་ན་ཙམ་མ་ཟད། དཔལ་འབྱོར་དང་ཁོར་ཡུག་སོགས་ལ་ཕན་ཐོགས་ཆེན་པོ་ཡོད་སྟབས། ང་ཚོའི་ངོས་ནས་ངེས་པར་དུ་ནམ་དུས་དང་མཐུན་པའི་ཤིང་ཏོག་རིགས་གང་མང་མཆོད་རྒྱུར་འབད་དགོས།